ད་ཁ་སང་གི་སློབ་ཚན་དེ་མདོར་ན། གང་ཟག་གང་ཟག་སྐྱེ་བའི་རྒྱུ་ཡི་ཀུན་སློང་གི་མ་རིག་པ་ངོ་ཚ་ངོ་སེར་རྟོགས་ཤིང་། འདུ་བྱེད་སུ་གཅོད་བྱེད་གང་དུ་སྐྱེ་བའི་སྐྱེ་སར་རྟོགས་པ་ཡིན་ནོ། འདི་ག་རེ་གསུངས། ད་མ་གདོང་རྒྱག་ན་མདོར་བསྡུས་ན་ཟེར་ད། གང་ཟག་གང་ཟག་སྐྱེ་བའི་རྒྱུ་ཡི་ཀུན་སློང་གི་མ་རིག་པ་ངོ་ཚ་ངོ་སེར་རྟོགས་ལབ་དུས། ད་འདོད་པ་ནས་བཟུང་སྟེ་ཡ། བསམ་གཏན་བཞི་དང་གཟུགས་མེད་བཞི་ཡ། ངོ་ཚ་ནས་ཡ་གང་ཟག་ཡ་སྐྱེ་ཡོང་དུས། དཔེར་ན་ང་ཚོ་བསམ་གཏན་གཉིས་པ་ནས་གསུམ་པ་ནས་སྐྱེ་བ་ཡིན་ནའི་འདྲ། གསུམ་པ་ནས་བཞི་པ་ནས་ཡར་སྐྱེ་བ་ཡིན་ནའི་འདྲ། གང་ཅིའི་བསམ་གཏན་དང་པོ་གཉིས་པ་གསུམ་པ་ནས་ཡར་བཞི་པ་སྐྱེ་བ་ཡིན་ནའི་འདྲ། ད་ལས་བཞི་པ་ལ་དཔེ་མཚོན་པ་ཡིན་ན། བསམ་གཏན་བཞི་པ་ནས་སྐྱེ་བ་བླངས་པ་ཡིན་ན་ཐོག་མ་མ་རིག་པ་བསམ་གཏན་གསུམ་པའི་སས་བསྡུས་བྱས། འདུ་བྱེད་སུ་གཅོད་བྱེད་པོ་དེ་བསམ་གཏན་བཞི་པ་ཡང་སས་བསྡུས་བྱས། འོ་དེ་གསུང་གི་ཡོད་རེད་བ། བྱས་ན་མདོར་ན་གང་ཟག་གང་ཟག་སྐྱེ་བའི་རྒྱུ་ཡི་ཀུན་སློང་གི་མ་རིག་པ་དེ་ངོ་ཚ་ངོ་སེར་ལ་རྟོགས་བྱས། འདུ་བྱེད་སུ་གཅོད་བྱེད་པོ་དེ་ད་གཉིས་པ་འདུ་བྱེད་ལ་སོགས་གཉིས་པ་འདུ་བྱེད་ལས་ལ་སོགས་པའི་རྟེན་འབྲེལ་ལྷག་མ་གཅོད་བྱེད་པོ་དེ་གང་དུ་སྐྱེ་བའི་སྐྱེ་སར། ཡང་ད་སྐྱེ་བ་ག་པར་བླང་གི་ཡོད་ན། གཅོད་བྱེད་གང་བསམ་གཏན་བཞི་པ་ལ་སྐྱེ་བ་བླང་གི་ཡོད་ན་བསམ་གཏན་བཞི་པའི་གི་སྐྱེ་སར་རྟོགས་པ་རེད་གསུང་གི་རེད། དེ་ལྟར་བཤད་ན་ད་དེ་འདྲ་བཞག་པ་ཡིན་ན་བྱས་ན་དོན་གསལ་ལས། སྐྱེ་བའི་ས་པ་གང་ཡིན་པ་མངོན་པར་འགྲུབ་པར་བྱེད་པའི་ཉོན་མོངས་པ་ཡང་ངེས་པར་དེ་ཡི་ས་པའོ་ཞེས་གསུངས་པ་ལེགས་པར་དྲངས་པར་འགྱུར་རོ། ཏག་ཏག་ཅན་དེ། གཞུང་དང་མཐུན་པ། འོ་དེ་ཏག་ཏག་ཅན་དེ། ཆགས་ཀྱི་འདུག་གསུང་གི་ཡོད་རེད། བྱས་ཙང་དོན་གསལ་གྱི་ཡང་བཤད་པ་དེ་ལ་ཡང་སྐྱེ་བའི་ས་པ་གང་ཡིན་པ་དེ། བྱས་ན་སྐྱེ་བའི་ས་པ་གཅོད་བྱེད་པའི་སྐྱེ་བ། ས་ག་པ་ཡིན་ན། ཨ་ནི་མངོན་པར་འགྲུབ་པར་བྱེད་པའི་ཉོན་མོངས་པ་ཡང་ཟེར་ཏེ་མངོན་པར་འགྲུབ་པར་བྱེད་པའི་ཉོན་མོངས་པ་བརྒྱད་པ་སྲིད་པ་དང་དགུ་པ་ལེན་པ་དེ་ཟེར་བ། འོ་ཉོན་མོངས་པ་ཡང་ངེས་པར་དེ་ཡི་ས་པ་ཟེར་དུས་གཅོད་བྱེད་པའི་སྐྱེ་བ་གང་ཁོངས་གཏོགས་པ་དེ། ཨ་ནི་སྲེད་ལེན་དུ་ཟེར་ཡང་དེའི་ཁོངས་གཏོགས་ལ་བཞག་དགོས་རེད་གསུང་གི་རེད། ཅེས་དེ་གསུངས་པ་ཏག་ཏག་ཅན་ད་ལེགས་པར་དྲངས་པ་ཆགས་འགྲོ་གི་རེད། བྱས་ན་འདུ་བྱེད་སུ་གཅོད་བྱེད་པོ་དེ་ལ་ས་གཅིག་པ་ཡིན་པས་ཁྱབ། ཐོག་མ་མ་རིག་པ་དེ་ལ་ད་ས་གཅིག་པ་ཡིན་པས་ཁྱབ་ཀྱི་ཡོད་མ་རེད། འདོད་པ་ནས་སྐྱེ་བ་བླངས་པ་དེ་ལ་12་པོ་ཐམས་ཅད་ས་མཚུངས་པ་མ་གཏོགས། གཞན་ད་བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཐོག་མ་མ་རིག་པ་ས་མཚུངས་ཀྱི་ཡོད་མ་རེད་བ། མ་ད་འདུག་སེ་ནས། ད་ལྟ་ང་ཚོ་འདི་དོན་གསལ་གྱི་བཤད་པ་ལ་དེ་དོན་གསལ། དོན་གསལ་གྱི་བཤད་པ་ལ་ད་དོན་གསལ་ཟེར་ད་ལྟ་དཔེ་ཆ་ཁོ་རང་གི་མིང་ནང་བྱས་པ་ཡིན་ན། དོན་གསལ་རྣམ་པར་བཤད་པ་བསྡུས་ཏེ་བཤད་པ་གསུང་གི་འདུག་བ། དཔེ་ཆ་ཁོ་རང་གི་མཛད་བྱང་དམིགས་བསལ་གྱི་མེད་པ་བྱས། ཡིན་ན་ཡང་བུ་སྟོན་གྱི་སྤྱོད་འཇུག་ནང་ལོགས་ལ་ཡང་། འདིའི་དཀར་ཆག་ཕ་ཐང་མ་ནང་ལོགས་ལ་ཡང་དབྱིག་གཉེན་གྱིས་མཛད་གསུངས་སོང་འདུག་བ། དོན་གསལ་རྣམ་པར་བཤད་པ་བསྡུས་ཏེ་བཤད་པ་འདི་སློབ་དཔོན་དབྱིག་གཉེན་གྱིས་མཛད་པ་འདྲ་ཅིག་འོ་དེ་འདྲ་འདྲ་ཅིག་གསུངས་བསྡད་ཀྱི་འདུག་བ། ཅི་ད་ནི་འདིའི་ཁ་ཐོག་ལ་ཡང་། དོན་གསལ་གྱི་ལུང་དྲངས་ཡོད་ཅེ་ན་འདིའི་སྒང་ལ་ཡང་དོན་གསལ་ཁོ་རང་ནང་ལ་བལྟས་པ་ཡིན་ན། ཚིག་ག་རེ་བེད་སྤྱོད་བཏང་འདུག་ལབ་ན། ཡང་ས། ཡང་དེ་ཡི་ས་པ་ཞེས་བྱ་བ་ཅི་ཡི་ཕྱིར་དམིགས་ཞེ་ན་ཟེར་ན། དེ་ཡི་ས་པ་ཟེར་ཡ་ག་འདྲ་ཅིག་ལབ་ཀྱི་ཡོད་རེད་ཟེར་ན། སྐྱེ་བའི་ས་པ་གང་ཡིན་པ་དེ་མངོན་པར་འགྲུབ་པར་བྱེད་པའི་ཉོན་མོངས་པ་ཡང་ངེས་པར་དེ་ཡི་ས་པ་ཁོ་ན་ཡིན་ནོ་ཞེས་ཉེ་བར་བསྟན་པའི་ཕྱིར་རོ་གསུང་གི་འདུག་བྱས་ན་དོན་གསལ་གྱི་ཚིག་ཁོ་རང་བྱས་ན་ད་ལྟ་ནི་ང་ཚོ་འདི་ས་མཚུངས་སྐད་ཆ་བཤད་ཡོང་དུས་སྐབས་ལ་ཡང་ད་གཞུང་ཚད་ལྡན་གྱི་གཞུང་གི་ནང་ལོགས་ལ་བལྟ་ཡོང་དུས་དོན་གསལ་གྱི་བཤད་པ་འདི་མ་གཏོགས་གཞན་ཚད་ལྡན་གྱི་གཞུང་འགྲེལ་གང་དུ་ཡང་ས་མཚུངས་སྐོར་ལ་ཡང་ཁ་གསལ་པོ་མི་འདུག་གསུངས་པ་རེད་བ། བྱས་ན་འདི་ཡང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། ཐུགས་སུ་ཆེ། འདི་ཙམ་མ་གཏོགས་པ་ལབ་ཀྱི་ནང་བཞིན་དོན་གསལ་གྱི་བཤད་པ་འདི་ཙམ་མ་གཏོགས་པ། སྐྱེ་བའི། འདི་ཙམ་མ་གཏོགས་པ་ས་མཚུངས་ཀྱི་རྣམ་གཞག་གསལ་བར་སྟོན་པའི་ཚད་ལྡན་གྱི་འགྲེལ་པ་མ་བྱུང་བ་ཤེས་པར་བྱའོ། འདུག་སེ། ད་ད་ལྟ་ང་ཚོ་དོན་གསལ་གྱི་བཤད་པ་འདི་ལ་ཡང་། བཤད་པ་རྒྱག་སྟངས་ད་ལྟ་གསེར་ཕྲེང་གི་གསུང་སྟངས་དང་། ཡང་ཡིག་ཆ་གི་གསུང་སྟངས་མི་འདྲ་ཏོག་ཙམ་ཡོང་གི་རེད་བ། ད་འདི་མ་ཡང་ཞུས་པ་ཡིན་ན། དོན་གསལ་གྱི་བཤད་པ་འདི་ལ་ཡང་གསེར་ཕྲེང་སོ་སོ་བསམ་གཏན་དང་པོ་ནས་འདོད་པ་སྐྱེ་བ་ལ་མི་འགྲིག་གསུངས་ནའང་། ད་ཡིག་ཆ་བྱས་པ་ཡིན་ན་དངོས་གཞི་ལས་མ་ཉམས་པའི་བསམ་གཏན་དང་པོ་ཡི་སྟེང་ལ་འཇིག་རྟེན་པའི་སྒོམ་སྤང་དུ་གྱུར་པའི་འདོད་ཉོན་མངོན་དུ་མི་འགྱུར་མེད། འཇིག་རྟེན་ལས་འདས་པའི་སྒོམ་ལམ་བར་ཆད་མེད་ལམ་གྱི་ངོ་སྐལ་གྱི་སྤང་བྱར་གྱུར་པའི་འདོད་ཉོན་མངོན་དུ་གྱུར་པའི་ཉེས་པ་ལས་གྲོལ་བའི་སེམས་ལ་གསུངས་པ་རེད་བ། ད་ནི་ང་ཚོ་ཡང་སྤྱི་དོན་ཁོ་རང་གི་ཚིག་ནང་ལོགས་བྱས་པ་ཡིན་ན་ཡང་དངོས་གཞི་ལས་མ་ཉམས་པ་ཟེར་ཡག་གི་ཡིག་ཆུང་དེ། སྤྱི་དོན་གྱི་མ་དཔེ་ཁོ་རང་ནང་ལོགས་ལ་ཡང་དངོས་གཞི་ལས་མ་ཉམས་པ་དེ་ཡོད་ས་མ་རེད་བ། ད་ཡང་ད་ལྟ་བོད་ནང་ལོགས་ལ་ད་ལྟ་འཛིན་དང་པོ་གི་ད་དོགས་གཅོད་ཟེར་ན་ཡང་མིན། འཛིན་དང་པོ་གི་དཔེ་ཁྲིད་ནང་ལོགས་ད་མཁས་པའི་ལྷན་ཚོགས་ཀྱི་ཐོག་ལ་དོགས་གཅོད་གནང་ནས་ད་དེ་ལ་ཡང་རིགས་གཅིག་གིས་མཁས་པ་རིགས་གཅིག་གིས་དངོས་གཞི་ལས་མ་ཉམས་པ་ཟེར་ཡ་ཚིག་བཅུག་དགོས་རེད། ད་ལྟ་མཐའ་དཔྱོད་གཞིར་བཟུང་བྱས་པ་ཡིན་ན་དེ་འདྲ་སླེབས་ཀྱི་འདུག་བ། མཐའ་དཔྱོད་ནང་ལ་ཡང་སྐབས་ལྔ་པའི་མཐའ་དཔྱོད་གཞིར་བཟུང་བྱས་པ་ཡིན་ན་དངོས་གཞི་ལས་མ་ཉམས་པ་མ་ལབ་པ་ཡིན་ན་བསམ་གཏན་དང་པོ་དེ་ན་འཇིག་རྟེན་པའི་སྒོམ་སྤང་དུ་གྱུར་པའི་འདོད་ཉོན་མངོན་དུ་མི་འགྱུར་མིན་ཟེར་ཡ་དེ་ཏག་ཏག་མི་བདེན་ཡང་འདྲ་ཡོང་གི་འདུག་བྱས་ན་དེ་ཡིན་དུས་ཡིག་ཆུང་དུ་བཅུག་པ་དང་མ་བཅུག་པ། ད་མཁས་པའི་བཞེད་ཚུལ་མི་འདྲ་གཉིས་འདྲ་ཡོང་གི་འདུག་ད་ལྟ་ང་ཚོ་ད་ཨ་ལས་དང་པོ་གསེར་ཕྲེང་གི་ནང་ལོགས་ལ་བྱས་པ་ཡིན་ན། བྱས་ཙང་གསེར་ཕྲེང་ནང་ལ་དོན་གསལ་གྱི་བཤད་པ་འདི་ལ་ཡང་གསེར་ཕྲེང་སོ་སོ་བསམ་གཏན་དང་པོ་ནས་འདོད་པ་སྐྱེ་བ་ལ། བསམ་གཏན་དང་པོ་ནས་མར་འདོད་པ་སྐྱེ་བ་ལ་མི་འགྲིག་གསུངས་ནའང་ལབ་ཀྱི་འདུག་བ། དེ་ཡང་གསེར་ཕྲེང་ཁོ་རང་ནས་མར་ཀློག་པ་ཡིན་ན་ཡང་ཏོག་ཙམ་ཡག་ག་མི་འགྲོ་བསམ་སོང་། གསེར་ཕྲེང་ཀློག་པ་ཡིན་ན་སྲེད་ལེན་ལ་ད་ང་ཚོ་བརྒྱད་པ་སྲིད་པ་དང་དགུ་པ་ལེན་པ་གཉིས་པོ་དེ། སར་གཏུགས་བཞག་ཡོང་དུས་དཔེར་ན་ད་ལྟ་ང་ཚོ་དཔེ་བསམ་གཏན་དང་པོ་ནས་འདོད་པ་ནས་མར་སྐྱེ་ཡོང་དུས། ད་བརྒྱད་པ་སྲིད་པ་དང་དགུ་པ་ལེན་པ་དེ། ས་མཚུངས་བརྩི་ཡོང་དུས་ག་རེ་ས་མཚུངས་པ་རེད། དེ་གི་དུས་སང་གི་བཤད་པ་བྱས་ན་11 པའི་སྐྱེ་བ་གང་སར་གཏོགས་པ་དེ་བརྒྱད་པ་སྲེད་པ་ནས་དགུ་པ་ལེན་པ་དེའི་སར་གཏོགས་ཡིན་གསུངས་པ་རེད། དེ་ཡིན་ན་ད་བསམ་གཏན་དང་པོ་ནས་མར་འདོད་པ་སྐྱེ་ཡོང་དུས་བརྒྱད་པ་སྲིད་པ་དང་དགུ་པ་ལེན་པ་གཉིས་པོ་དེ་འདོད་པའི་སས་བསྡུས་རེད་པས། འདོད་པའི་སས་བསྡུས་ཡིན་ལབ་པ་ཡིན་ན། གསེར་ཕྲེང་གཞུང་སྲོང་ཅན་ད་ཁོ་རང་དགོངས་པ་ག་རེ་བྱེད་དགོས་རེད་ཟེར་དུས། འདོད་པའི་སས་བསྡུས་བཞག་གིན་འདོད་པའི་སས་བསྡུས་ཀྱི་ཉོན་མོངས་ཆགས་འགྲོ་གི། འདོད་པའི་སས་བསྡུས་ཀྱི་ཉོན་མོངས་དེ་ལ་ཡང་བསམ་གཏན་དང་པོ་དེ་ལ་མངོན་དུ་གྱུར་པ་ཡོད་མ་རེད། ད་གསེར་ཕྲེང་གསུང་སྟངས་འདི་གསུང་དགོས་རེད་བ། ཅེས་འདི་ལས་མར་གསེར་ཕྲེང་ཀློག་པ་ཡིན་ན་གསེར་ཕྲེང་ལ། དུས་སང་ལས་སྐྱེ་བའི་ཟག་པ་གང་ཡིན་པ་མངོན་པར་འགྲུབ་པར་བྱེད་པའི་ཉོན་མོངས་པ་ཡང་ངེས་པ་དེ་ཡི་ཟག་པའོ་ཞེས་གསུངས་པ་ནི། འོང་ས་ནས་གོང་སར་སྐྱེ་བ་ལ། ཨ་ནི་འོང་ས་ནས་གོང་སར་སྐྱེ་བ་ལ། ས་གོང་མའི་ཉོན་མོངས་མངོན་དུ་རྒྱུ་ཡོད་པས། མངོན་དུ་གྱུར་རྒྱུ་ཡོད་པ་ཟེར་གྱི་མ་རེད། མངོན་དུ་རྒྱུ་ཡོད་པས། མངོན་གྱུར་དུ་ཡོད་པས། རིགས་སུ་ཆུག་ཀྱང་། དེ་ལྟར་འོང་ས་ནས་ཡར་གོང་ས་ཡར་སྐྱེ་ཡོང་དུས་དཔེར་ན་འདོད་པ་ནས་བསམ་གཏན་དང་པོ་སྐྱེ་ཡ་དང་། བསམ་གཏན་དང་པོ་བསམ་གཏན་གཉིས་པ་ཡར་སྐྱེ་འགྲོ་དུས་སྐབས་ལ་ཡང་། དཔེར་ན་བསམ་གཏན་དང་པོ་ལ་ཡང་འདོད་པ་ནས་བསམ་གཏན་དང་པོ་ལ་སྐྱེ་སོང་ན། དེ་འདྲའི་བསམ་གཏན་དང་པོ་འཕེན་བྱེད་ལས་ལ་གསོས་བཏབ་བྱེད་ཀྱི་བརྒྱད་པ་སྲིད་པ་དང་དགུ་པ་ལེན་པ་གཉིས་པོ་དེ་གོང་མའི་ཉོན་མོངས་ཡིན་ཟེར་ན་ནི་འགྲིག་གི་ཡོད་རེད། གོང་ས་སས་བསྡུས་ཀྱི་ཉོན་མོངས་ཡིན་ལབ་ན་འགྲིག་གི་རེད། ག་རེ་ཟེར་ན་འོང་ས་ཀྱི་སྟེང་ལ་གོང་མའི་གི་ཉོན་མོངས་མངོན་དུ་གྱུར་ཡ་དེ་ཡོད་རེད་བ། རིགས་སུ་ཆུག་ཀྱང་། ཡིན་ནའི་གོང་ས་ཀྱི་སྟེང་ལ་འོང་ས་ཀྱི་ཉོན་མོངས་མངོན་དུ་གྱུར་ཡ་མེད་པ་ཡིན་དུས། ཅེས་འདི་ལྟར་སྐྱེ་བའི་ཟག་པ་གང་ཡིན་པ་དེ་མངོན་པར་འགྲུབ་པར་བྱེད་པ་ཉོན་མོངས་པ་ཡང་ངེས་པ་དེ་ཡི་ཟག་པ་དེ་འགྲིག་གི་མི་འདུག་གསུང་དགོས་ཞུ་ན་རིགས་སུ་ཆུག་ཀྱང་། གོང་ས་སྐྱེ་སྲིད་ཀྱི་སྟེང་ལ། འོང་ས་ཡི་ཉོན་མོངས་མངོན་གྱུར་ཡོད་པ་ཆོས་མངོན་པ་བ་སྤྱི་ལུགས་དང་མི་མཐུན་ཞིང་ཞེ་ན་རིགས་པས་མི་རྟོགས་པས། ཞེ་ན་རིགས་པས་མི་རྟོགས། རིགས་པས་མི་རྟོགས་པ་ས་གོང་མ་ནས་འོང་ས་སྐྱེ་བ་ལ་མི་འགྲིག་གོ། ད་གསེར་ཕྲེང་དུ་གསུངས་པ་རེད། ཅེས་ན་གསེར་ཕྲེང་ད་བསམ་གཏན་དང་པོ་ནས་མར་འདོད་པ་སྐྱེ་ཡོང་དུས་སྐབས་ལ་ཡ། ད་འདོད་པ་འཕེན་བྱེད་ཀྱི་ལས་ལ་ཡང་གསོས་བཏབ་དགོས་རེད། བསམ་གཏན་དང་པོ་གི་ལྷ་དེ། གསོས་བཏབ་ཡོང་དུས་འདོད་པ་འཕེན་བྱེད་ཀྱི་ལས་ལ་ཡང་གསོས་བཏབ་བྱེད་ཀྱི་བརྒྱད་པ་སྲིད་པ་དང་དགུ་པ་ལེན་པ་གཉིས་པོ་དེ། 11 པའི་སྐྱེ་བ་སྐྱེ་བའི་ཟག་པ་གང་ཡིན་པ་མངོན་པར་འགྲུབ་པར་བྱེད་པ་ཉོན་མོངས་ངེས་པ་དེ་ཡི་ཟག་པ་ཡིན་ལབ་པ་ཡིན་ན། འདོད་པའི་སས་བསྡུས་ཀྱི་ཉོན་མོངས་ཆགས་འགྲོ་གི་རེད་ཟེར་གི་རེད། འདོད་པའི་སས་བསྡུས་ཀྱི་ཉོན་མོངས་ཆགས་འགྲོ་ཡིན་ན་འདོད་པའི་སས་བསྡུས་ཀྱི་ཉོན་མོངས་མངོན་གྱུར་བ། ཁམས་གོང་མའི་སྟེང་ལ་མངོན་དུ་བྱ་ཡ་ཡོད་མ་རེད་ཟེར་ན་མངོན་གྱུར་རྒྱུ་མེད་པ་དེ། དངོས་པོ་བ་གི་སྤྱི་ལུགས་རེད་ཟེར་ན། ད་དངོས་པོ་བ་གི་སྤྱི་སྐད་རེད་ཟེར་བ། ཆོས་དངོས་པོ་བ་གི་སྤྱི་སྐད་རེད་ཟེར་དགོས་རེད་བ། དངོས་པོ་གོང་འོག་གི་ད་སྤྱི་སྲོལ་གྱི་ལབ་སྟངས་རེ་ཅིག་དེ་རེད་ལབ་པ་རེད་བ། བྱས་ན་དེ་ཡིན་པ་ཡིན་ཏེ། ད་སྐྱེ་བའི་ཟག་པ་གང་ཡིན་པ་མངོན་པར་འགྲུབ་པར་བྱེད་པའི་ཉོན་མོངས་པ་ངེས་པ་དེ་ཡི་ཟག་པ་ཡིན་ཟེར་ཡ་དེ། གོང་ས་ནས་འོང་ས་སྐྱེ་བ་ལ་འགྲིག་གི་མི་འདུག་ད་གསེར་ཕྲེང་གིས་ནི་དེ་གསུངས་པ་རེད་བ། ད་དེ་ལབ་ཡོང་དུས་ག་ལ་ཞེ་ན་བརྒྱད་པ་སྲིད་པ་དང་དགུ་པ་ལེན་པ་གཉིས་པོ་དེ། ས་མ་ཐ་ན་11 པའི་སྐྱེ་བ་དང་སྐྱེ་ས་ཐོབ་པ་དང་ས་མ་མཚུངས་ངེས་ཆགས་འགྲོ་གི་འདུག་གསེར་ཕྲེང་བྱས་པ་ཡིན་ན་ཞེ་ན་དུས་སང་ཏག་ཏག་ཅིག་ནི་ཁས་མི་ལེན་ངེས་སུ་འདྲ་ཅིག་ཡོང་གི་འདུག་འོ་ན་འདུག་ཟེར་ན། འོན་ཀྱང་སྲིད་པ་ནི་ཁམས་གོང་མ་ན་ཁམས་གོང་མ་ནས་འདོད་པའི་གི་བདེ་འགྲོ་ངན་འགྲོ་གཉིས་ཀ་སྐྱེ་ཡང་སྐྱེ་སར་གཏོགས་སོ། སྲིད་པ་ནི་ད་10 པ་སྲིད་པ་དེ་རེད་བ། 10 པ་སྲིད་པ་དེ་ཁམས་གོང་མ་ནས་འདོད་པ། ཁམས་གོང་མ་ནས་ད་འདོད་པའི་མར་བདེ་འགྲོ་དང་ངན་འགྲོ་ག་པར་སྐྱེ་བ་ཡིན་ན་ཡང་སྐྱེ་སར་གཏོགས་སོ། ངན་འགྲོ་སྐྱེ་བ་ལ་ནི་དེ་ཡི་ཚེ་མི་དགེ་བའི་བག་ལ་ཉལ་ཙམ་མོ་ལབ་བཞག་ད་ཡང་འདོད་པ་ནས་བསམ་གཏན་དང་པོ་ནས་མར་ངན་འགྲོ་ལ་སྐྱེ་ཡོང་དུས་ངན་སོང་གསུམ་ལ་སྐྱེ་འགྲོ་དུས་གང་ལ་ཡང་10 པ་སྲིད་པ་དེ་ད་ངན་འགྲོ་གི་ས་ལ་མར་བཞག་དགོས་དུས་གང་ལ་ཡང་ད་10 པ་སྲིད་པ་ལས་ལ་བསམ་བཏང་པ་ཡིན་ན། ད་མི་དགེ་བའི་ལས་ཆགས་འགྲོ་གི་རེད། ངན་སོང་གསུམ་དུ་འཕེན་བྱེད་ཀྱི་ལས་ལ་བསམ་བཏང་ན། ད་ངན་སོང་གསུམ་དུ་སྐྱེ་ཡག་གི་ལས་ལ་བསམ་བཏང་ན་མི་དགེ་བའི་ལས་ཆགས་འགྲོ་གི་རེད། ཡང་ཁམས་གོང་མ་ལ་ཡང་བསམ་གཏན་དང་པོ་ཐ་ན་ག་ཟེར། དེ་ལས་འབྱུང་ཉིད་མི་དགེ་ན། བསམ་གཏན་དང་པོ་དག་ནི་མེད་ལ་ཡོད་རེད། བྱས་ན་དེ་ཡིན་དུས་ཁམས་གོང་མ་ལ་མི་དགེ་བ་མེད་གསུང་གི་ཡོད། བྱས་ན་དེ་ཡིན་དུས་ད་ཡང་འོ་ན་10 པ་སྲིད་པ་དེ་མི་དགེ་བའི་ལས་ལ་མ་བཞག་ན། དེ་ག་རེ་ལ་བཞག་གི་རེད་ཟེར་ན་བག་ལ་ཉལ་ཙམ་མོ། བག་ཆགས་ལ་བཞག་གི་ཡིན་གསུངས་པ་རེད། ད་ཡིན་ན་ཡང་དེ་འདྲ་འདི། མཆིམས་མཛོད་ནང་ལ་གཞི་བཟུང་བྱས་པ་ཡིན་ན་བྱེ་བྲག་སྨྲ་བའི་གི་བག་ཆགས་ཁས་ལེན་གྱི་མ་རེད་གསུངས་པ་རེད་བ། ད་དེ་འདྲའི་ཡང་ཕར་དོགས་གཅོད་གནང་རྒྱུ་ནི་བྱས་ན་དེ་ཡིན་པ་ཡིན་དུས་གསེར་ཕྲེང་བྱས་པ་ཡིན་ན། འོང་ས་ནས་གོང་སར་སྐྱེ་བ་ལ་11 པའི་སྐྱེ་བ་ད་གང་ཞིག་མདོར་བསྡུ་ན་11 པའི་སྐྱེ་བ་དང་ནི་མངོན་པར་འགྲུབ་པར་བྱེད་པའི་སྲེད་ལེན་དེ་ཚོ་ཡང་ཚང་མ་ས་གཅིག་པ་རེད། གོང་ས་ནས་འོང་སར་སྐྱེ་ཡོང་དུས་སྲེད་ལེན་གཉིས་པོ་དེ་11 པའི་སྐྱེ་བ་ལ་ས་མཚུངས་ཆགས་ཀྱི་མི་འདུག་ཟེར་ནས་དེ་གསུངས་པ་རེད་བ། འོ་ན་འདུག་ཟེར། ད་དེ་ལ་ཡང་པཎ་ཆེན་གྱིས་ཞུ་སྟངས་དེ་མི་འགྲིག་གསུངས་ནའང་ཟེར་ན་པཎ་ཆེན་གྱིས་ད་ལྟ་ད་ཅི་འདི་ཁས་ལེན་གྱི་ཡོད་མ་རེད་བ། བྱས་ན་མི་འགྲིག་གསུངས་ནའང་ད་པཎ་ཆེན་གྱིས་བཞག་བྱས་པ་ཡིན་ན་མངོན་ཤེས་ལས་མ་ཉམས་པས། བསམ་གཏན་དང་པོ་ཡི་སྟེང་ལ་འཇིག་རྟེན་པའི་གོ་འཕང་སྤྱོད་པའི་ནུས་ཉོན་མངོན་དུ་མི་འགྱུར་མེད། ད་པཎ་ཆེན་གྱིས་ཞུས་ན་འདོད་པའི་ཉོན་མོངས་ལ་ཡང་རིགས་གཉིས་ཕྱེ་ནས། འཇིག་རྟེན་པའི་སྒོམ་སྤང་སྤྱོད་པའི་འདོད་ཉོན་གཅིག་དང་། སྤྱིར་འདོད་ཉོན་ད་ང་ཚོ་ཡ་གི་རྒྱས་འབྲིང་20་དང་དེ་འདྲ་གི་ཐོག་བཤད་ཡོད་པ། འཇིག་རྟེན་པ་ཡི་རྣམ་གྲོལ་ལ་བར་ཆད་མེད་ལམ་གོ་རིམ་བཞིན་ཟེར་ཁུངས་དེ་དྲངས་ནས། འཇིག་རྟེན་པ་ཡི་རྣམ་གྲོལ་ལ་བར་ཆད་མེད་ལམ་གོ་རིམ་བཞིན། བར་ཆད་མེད་ལམ་འཇིག་རྟེན་པའི་བར་ཆད་མེད་ལམ་འཇིག་རྟེན་ལས་འདས་པའི་བར་ཆད་མེད་ལམ། ད་སྒོམ་པའི་ལམ་ནི་རྣམ་གཉིས་དེ་གསུང་གི་རེད་བ། བྱས་ཙང་དེ་ཡོད་པ་ནང་བཞིན་བྱས་ནས། དེའི་ངོ་སྐལ་གྱི་སྤང་བྱ་དེ་ཡང་འཇིག་རྟེན་པའི་སྒོམ་སྤང་སྤྱོད་པའི་ཉོན་མོངས་གཅིག་དང་། འཇིག་རྟེན་ལས་འདས་པའི་སྒོམ་སྤང་སྤྱོད་པའི་ཉོན་མོངས། སྤྱིར་ན་ཉོན་མོངས་དེ་ལ་ཡང་འཇིག་རྟེན་པའི་སྒོམ་ལམ་གྱི་སྤང་བྱ་སྤྱོད་པའི་ཉོན་མོངས་གཅིག་དང་། ཡང་འཇིག་རྟེན་ལས་འདས་པའི་ལམ་གྱི་སྒོམ་ལམ་གྱི་སྤང་བྱ་སྤྱོད་པའི་ཉོན་མོངས་བྱས་ནས་རིགས་གཉིས་བཤད་ཡ་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་དཔེ་ཅན་བྱས་པ་ཡིན་ན། དངོས་གཞི་ལས་མ་ཉམས་པའི་བསམ་གཏན་དང་པོ་ཡི་རྟེན་ལ། ད་དངོས་གཞི་རྒྱུད་ལ་ལྡན་པའི་གང་ཟག་ལབ་ཡོད་རེད། དེའི་རྒྱུད་ལ་ཡང་འཇིག་རྟེན་པའི་སྒོམ་སྤང་སྤྱོད་པའི་འདོད་ཉོན་མངོན་དུ་མི་འགྱུར་མེད་དེ་འགྱུར་ཡ་མེད་པ་ཅིག་དེ་ལྟར་འགྱུར་གྱི་མ་རེད། རེད་དེ་ཡིན་ན་ཡང་ག་རེ་མངོན་དུ་འགྱུར་གྱི་རེད་ཟེར་ན། འཇིག་རྟེན་ལས་འདས་པའི་སྒོམ་ལམ་བར་ཆད་མེད་ལམ་གྱི་ངོ་སྐལ་གྱི་སྤང་བྱ་སྤྱོད་པའི་འདོད་ཉོན་མངོན་དུ་གྱུར་པས་ཉེས་པ་ལས་གྲོལ་བར་སེམས་ལ། བྱས་ཙང་དེ་འདྲའི་གི་བསམ་གཏན་གྱི་དངོས་གཞི་ལས་མ་ཉམས་པའི་བསམ་གཏན་དང་པོ་ཡི་ལྷ་ཡི་རྒྱུད་ལ། བསམ་གཏན་དང་པོ་ཡི་སྟེང་ལ་ཡང་། འཇིག་རྟེན་ལས་འདས་པའི་སྒོམ་ལམ་བར་ཆད་མེད་ལམ་ངོ་སྐལ་གྱི་སྤང་བྱ་སྤྱོད་པའི་ཉོན་མོངས་ཟེར་དུས་སྤྱིར་ཉོན་མོངས་དེ་རེད་བ་ད། སྤྱིར་ཉོན་མོངས་སྤྱིར་འདོད་ཉོན་དེ། སྤྱིར་འདོད་ཉོན་མངོན་དུ་གྱུར་པ་ཡོད་རེད། བྱས་ཙང་སྤྱིར་འདོད་ཉོན་མངོན་དུ་གྱུར་ནས་དེ་གས་ནི། བརྒྱད་པ་སྲིད་པ་དང་དགུ་པ་ལེན་པ་དེ་སྤྱིར་འཇིག་རྟེན་ལས་འདས་པའི་སྒོམ་ལམ་བར་ཆད་མེད་ལམ་ངོ་སྐལ་གྱི་སྤང་བྱ་རེད། འོ་དེ་འདོད་ཉོན་དེ་མངོན་དུ་གྱུར་ནས་ཨ་ནི་ལས་ལ་ཡང་གསོས་བཏབ་མཁན་དེ་འོ་དེ་བཞག་དགོས་རེད། འཇིག་རྟེན་པའི་སྒོམ་སྤང་སྤྱོད་པའི་ཉོན་མོངས་མངོན་དུ་གྱུར་གྱི་མ་རེད། མི་འགྱུར་ཏེ། དངོས་གཞི་ཉམས་མེད་པའི་ཕྱིར། འོ་དེ་ཕྱིར་ན་དངོས་གཞི་ལས་མ་ཉམས་ལབ་དགོས་དེ་རེད་བ། འཇིག་རྟེན་པའི་སྒོམ་སྤང་འདོད་ཉོན་མངོན་དུ་གྱུར་ཟེར་ན་དངོས་གཞི་ཉམས་པས་ཁྱབ་རོ། བྱས་དེ་འདྲ་ཡིན་པ་ཡིན་དུས་དངོས་གཞི་ལས་མ་ཉམས་པའི་བསམ་གཏན་དང་པོ་ཡི་ལྷ་ཡི་རྒྱུད་ལ་ཡང་། འཇིག་རྟེན་ལས་འདས་པའི་སྒོམ་ལམ་བར་ཆད་མེད་ལམ་ངོ་སྐལ་གྱི་སྤང་བྱ་སྤྱོད་པའི་འདོད་ཉོན་མངོན་དུ་གྱུར་ནས་དེ་གི་ཡང་འདོད་པ་འཕེན་བྱེད་ཀྱི་ལས་ལ་ཡང་ད་སྲེད་ལེན་སྲིད་པ་གཉིས་ཀྱིས་གསོས་བཏབ་ནས། འདོད་པ་ནི་སྐྱེ་བ་བླང་ཆོག་གི་རེད། དེ་སྐྱོན་གང་ཡང་ཡོད་མ་རེད། བྱས་ན་དེ་ཡིན་དུས་ལྕེ་ཡི་ཟག་པ་གང་ཡིན་པ་དེ་མངོན་པར་འགྲུབ་པར་བྱེད་པའི་ཉོན་མོངས་པ་ཡང་ངེས་པར་དེ་ཡི་ཟག་པ་ཡིན་པས་ཁྱབ་ཀྱི་རེད། ད་གིན་ང་ཚོ་དུས་བཟང་ཁོ་རང་ནང་ལ་ཚིག་བེད་སྤྱོད་བཏང་པ་ཡིན་ན་ཡང་། ཡང་དེ་ཡི་ཟག་པ་ཞེས་བྱ་བ་ཅི་ཞིག་མིང་ཞེ་ན། ལྕེ་ཡི་ཟག་པ་གང་ཡིན་པ་དེ་མངོན་པར་འགྲུབ་པར་བྱེད་པའི་ཉོན་མོངས་པ་ཡང་ངེས་པར་དེ་ཡི་ཟག་པ་ཁོ་ན་ཡིན་ནོ་ཞེས་ཉེ་བར་བསྟན་པའི་ཕྱིར་རོ་གསུངས་པ་རེད་བ། འོ་དེ་ནི། ཨ་ན་དུ་ཟེར་ནས་དེ་ལ་ཡང་། གསེར་ཕྲེང་གི་དགོངས་པ་བླང་སྟངས་དང་། ཡིག་ཆ་གི་དགོངས་པ་བླང་སྟངས་ཀྱི་མི་འདྲ་འདུག་ཅེས། བྱས་ཙང་ཡིག་ཆ་གི་གཙོ་ཆེ་བ། ང་ཚོ་འདོད་པའི་ཉོན་མོངས་ལ་ཡང་། འཇིག་རྟེན་པའི་སྒོམ་སྤང་སྤྱོད་པའི་ཉོན་མོངས་དང་། ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་བར་ཆད་མེད་ལམ་ངོ་སྐལ་སྤྱོད་པའི་འདོད་ཉོན་ཟེར་ན་རིགས་གཉིས་ཕྱེ་བ་རེད་བ། བྱས་ཙང་དེ་གི་ད་ཏག་ཏག་ཅིག་ནས་འགྲིག་ཡོང་གི་ཡོད་རེད། ཨ་ན་དུ་ཟེར་རེད། ད་ཡིན་ན་ད་ལྟ་འདི་ལ་ང་ཚོ་དོགས་གཅོད་གནང་ཡོད་རེད། བྱས་ཙང་དངོས་གཞི་ལས་མ་ཉམས་པ་ཟེར་ནས་མ་བཅུག་པ་ཡིན་ན། ཨ་ནི་ག་རེ་སྐྱོན་ཡོད་རེད་ཟེར་ཡང་མཁས་པ་རིགས་གཅིག་གིས་དངོས་གཞི་ལས་མ་ཉམས་པ་མ་བཅུག་པ་བྱས་ནས་བསམ་གཏན་དང་པོ་དེ་ན་འཇིག་རྟེན་པའི་སྒོམ་སྤང་སྤྱོད་པའི་འདོད་ཉོན་མངོན་དུ་མི་འགྱུར་མེད་གསུངས་ཡོད་རེད། བྱས་ན་དེ་ཡིན་དུས། དེ་རིང་ང་ཚོ་དཔྱོད་ལྡན་སྒང་ལ་ཡང་འགྲོ་སོང་། ག་རེ་ཟེར་ན་བསམ་གཏན་དང་པོ་ཡི་སྟེང་ལ། བསམ་གཏན་དང་པོ་དེ་ལ་བསམ་གཏན་དང་པོ་སྐྱེ་བའི་ལས་གསར་དུ་གསོག་པ་མེད་དེ། དེའི་དེ་ལ་བསམ་གཏན་དང་པོ་ཉེར་བསྡོགས་བསྒོམ་པ་མེད་པའི་ཕྱིར་ཏེ། དངོས་གཞི་ཆུ་ཡོས་ཀྱི་ནང་ཉེར་བསྡོགས་སྨྲས་པ་ལ་མི་འཇུག་པའི་གསུང་སྟངས་ལྟ་དུས་ཡང་དེ་ཚོ་དང་དགོངས་པ་བླང་སྟངས་གཅིག་འགྲོ་གི་འདུག་བ། དེ་ལ་བསམ་གཏན་དང་པོ་དེ་ལ་ཉེར་བསྡོགས་བསྒོམ་པ་ཡོད་མ་རེད། ག་རེ་ཟེར་ན་དངོས་གཞི་ཆུ་ཡོས་བཞིན་དུ་ཉེར་བསྡོགས་སྨྲས་པ་ལ་མི་འཇུག་པའི་ཕྱིར་གསུངས་ཡོད་དུས། དངོས་གཞི་ཡོད་པ་གཞིར་བཞག་ཅིག་བསམ་བཏང་དགོས་རེད། བསམ་གཏན་དང་པོ་ལྷག་ལ་དངོས་གཞི་ཡོད་པ་གཞིར་བཞག་ཅིག་བསམ་བཏང་དགོས་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ཡང་དགོངས་པ་བླང་སྟངས་གཅིག་བྱས། ད་འོ་ན། ཅེས་འདི་ཡང་བཀའ་ལྔ་པའི་མཐའ་དཔྱོད་ནང་ལ་བྱས་པ་ཡིན་ན། བྱས་ཙང་དེ་ཡོད་གསུངས་པ་རེད། བྱས་ཙང་དེ་གི་ད་དངོས་གཞི་ལས་མ་ཉམས་པ་མ་བཅུག་པ་ཡིན་ན་ཡང་དེ་འགལ་འགྲོ་གི་རེད་བ། བྱས་ཙང་འདི་མཐའ་དཔྱོད་162་ནང་ལ་ཡོང་གི་འདུག་ཁ་ཅིག་བསམ་གཏན་དང་པོ་ཡི་དངོས་གཞི་ལས་ཉམས་པས་བསམ་གཏན་དང་པོ་ཡི་ལྷག་མེད་དོ་ཞེས་ཟེར་བ་མི་འཐད་དེ། བསམ་གཏན་དང་པོ་ཡི་ལྷག་བསམ་གཏན་དང་པོ་ཡི་དངོས་གཞི་ལས་མ་ཉམས་པར་འདོད་པ་སྐྱེ་བ་མེད་པའི་ཕྱིར། དེ་ལྟར་བསམ་གཏན་དང་པོ་ཡི་ལྷ་ཡི་རྒྱུད་ལ་འཇིག་རྟེན་པའི་སྒོམ་སྤང་སྤྱོད་པའི་འདོད་ཉོན་མངོན་དུ་མ་གྱུར་པར་འདོད་པ་ནི་སྐྱེ་བ་མེད་པའི་ཕྱིར། འོ་དེ། ཕྱི་རོལ་བསམ་གཏན་དང་པོའི་ལྷ་ཡི་རྒྱུད་ལ་ཡང་འཇིག་རྟེན་པའི་སྒོམ་སྤང་སྤྱོད་པའི་འདོད་ཉོན་མངོན་དུ་མ་གྱུར་པ་ལ་འདོད་པ་ནི་རྩ་བ་ཉིད་ནས་སྐྱེ་བ་བླང་ཡ་ཡོད་མ་རེད། དེ་གསུངས་པ་རེད། བྱས་ན་དེ་ཡིན་པ་ཡིན་དུས། དངོས་གཞི་ལས་མ་ཉམས་པ་མ་ལབ་ན། སྤྱིར་བཏང་བསམ་གཏན་དང་པོའི་སྟེང་ལ་འཇིག་རྟེན་པའི་སྒོམ་སྤང་འདོད་ཉོན་མངོན་དུ་མི་འགྱུར་བ་རེད་པས་ཟེར་ན། སྤྱིར་བཏང་མ་ཡིན་པ་དང་བཀའ་ལྔ་པ་མཐའ་དཔྱོད་ལས་ཞེས་གསུངས་པའི་ཕྱིར་དེ་ལུང་དྲངས་ཡོང་གི་རེད་བ། འོ་ན་ཐུགས་ཟེར། ད་ཡིན་ན་དེ་འདྲ། ག་རེ་ཟེར་དགོས་རེད། དངོས་གཞི་ལས་མ་ཉམས་པ་མ་བཅུག་པ་ཡིན་ན་བསམ་གཏན་དང་པོ་དེ་ལ་འཇིག་རྟེན་པའི་སྒོམ་འདོད་ཉོན་མངོན་དུ་གྱུར་རྒྱུ་མེད་ན། ཨ་ནི་ཁོ་འདོད་པ་ནས་སྐྱེ་བ་བླང་བ་ནི་འཇིག་རྟེན་པའི་འདོད་ཉོན་མངོན་དུ་མ་གྱུར་པ་ཞིག་འདོད་པ་ནས་སྐྱེ་བ་བླངས་པ་ཡིན་ལབ་དགོས་ཀྱི་རེད་བ། དེ་ལབ་པ་ཡིན་ན་འོ་ན་དེ་འདོད་པ་ནས་སྐྱེ་བ་བླངས་ཡོང་དུས་ག་ལ་ཡང་ནི་བསམ་གཏན་དངོས་གཞི་ཉམས་དགོས་མ་རེད་བས། དེ་སྐད་ཆ་དེ་སླེབས་དགོས་རེད་བ། དོགས་གཅོད་མ་དེ་སླེབས་དགོས་རེད། བསམ་གཏན་དངོས་གཞི་ཉམས་དགོས་གསུང་གི་རེད། བསམ་གཏན་དངོས་གཞི་ཉམས་པ་ལ་མི་འདོད་ཅིང་འཇིག་རྟེན་པའི་སྒོམ་སྤང་འདོད་ཉོན་མངོན་དུ་གྱུར་མ་སོང་། བསམ་གཏན་དང་པོའི་སྟེང་ལ་གྱུར་དགོས་མ་རེད་བ། དེ་ནས་མ་གྱུར་ལབ་ཚར་བ་འདི་ཡིག་ཆུང་དུ་མ་གྱུར་བ་ཡིན་ན་དེ་ནས་ག་འདྲ་སེ་མྱང་གི་རེད་ཟེར་ཏེ་གསུངས་ཡོང་གི་འདུག་ཡང་དེའི་ཐོག་ལ་ཡང་དོགས་གཅོད་གནང་ཡ་ལ་ཡང་ཅི་ན། འོ་དེ་འདྲས་ཀྱི་བསམ་གཏན་དང་པོའི་ལྷ་ཡི་རྒྱུད་ལ་འཇིག་རྟེན་པའི་གོང་མ་ཉོན་མངོན་དུ་མ་གྱུར་ན་ཡང་ཁོ་འདོད་པ་ནས་མར་སྐྱེ་བ་བླངས་འགྲོ་དུས་བསམ་གཏན་དངོས་གཞི་ཉམས་འགྲོ་གི་རེད། ག་རེ་ཟེར་ན་དེ་བསམ་གཏན་དངོས་གཞི་ཁོ་རང་གི་ཡུན་གྱི་འཕེན་པ་ནས་མར་ཚུར་རྫོགས་འགྲོ་གི་ཡོད་རེད། དཔེར་ན་ང་ཚོ་མདའ་འདྲ་ཞིག་བལྟས་པ་ཡིན་ན། མདའ་དང་པོ་གི་ཤུགས་ཚད་ག་ཚད་ཀྱི་འཐེན་ཡོད་པ་དེ་གི་ཤུགས་དེ་ཕ་གི་ལ་རྫོགས་སོང་ན་རྐུན་མ་ཟ་ཡོང་གི་རེད། དེ་ནང་བཞིན་བྱས་ནས་འདོད་པ་ནས་མར་སྐྱེ་བ་བླངས་འགྲོ་དུས་ཁོས་ཀྱི་དངོས་གཞི་མངོན་དུ་གྱུར་ཡ་གི་འཕེན་པ་དེ་མར་སོང་ནས་རྫོགས་འགྲོ་གི་རེད། ཅེས་རྫོགས་འགྲོ་དུས་ཁོ་རང་རང་ཤུགས་ཀྱིས་མར་ཟ་བ་ནང་བཞིན་ཁོ་ཉམས་འགྲོ་གི་རེད། འོ་དེ་འདྲ་གི་གསུང་གི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དེ་འདྲ་ང་ཚོ་འདི་འོ་འདུག་ཟེར་ནས་སྲེད་ལེན་གཉིས་པོ་དེ་ལ་ཡ་འཇིག་རྟེན་པའི་གོང་མ་སྲིད་པའི་ནུས་འབྱིན་མངོན་དུ་མ་གྱུར་བ་བྱས། དངོས་གཞིའི་རྒྱུད་ལ་ལྡན་པའི་གང་ཟག་དེ་ཟེར་གྱི་ཡོད་རེད། ད་དངོས་གཞི་མ་ཉམས་པ་ཡིན་ན། འཇིག་རྟེན་པའི་གོང་མ་ནུས་འབྱིན་མངོན་དུ་མ་གྱུར་བ་བྱས། ཡིན་ནའི་འཇིག་རྟེན་ལས་འདས་པའི་སྒོམ་ལམ་ངོ་སྐལ་གྱི་སྤང་བྱར་གྱུར་པའི་ཉོན་མོངས་མངོན་དུ་གྱུར་ནས། ཨ་ནི་འདོད་པ་ལས་ལ་ཡང་གསོས་བཏབ་ནས་སྐྱེ་བ་བླང་ཐུབ་ཀྱི་རེད་ཟེར་ན། དེ་འདྲ་ཡིན་པ་ཡིན་དུས་སྲེད་ལེན་གཉིས་པོ་དེ་ཡང་11 པའི་སྐྱེ་བ་ཁོངས་སུ་གཏོགས་ཀྱི་རེད། 11 པའི་སྐྱེ་བ་གང་ཁོངས་སུ་གཏོགས་པ་དེ་ག་རང་སྐྱེ་སར་གཏོགས་པ་རེད། ས་མཚུངས་པ་རེད་གསུང་གི་ཡོད་རེད་བ། ད་པཎ་ཆེན་གྱི་དགོངས་པ་བླང་ཞུ་དེ་རེད། ད་འདུག་སེ་འདི་ལ་ཡ་དོགས་གཅོད་མ་སོང་དེ་སྐབས་དུ་ད་དགོངས་པ་ངོས་ཟིན་དགོས་ཡ། ང་ད་འདུག་སེ་ནས་ཁྱབ་པ་བྱས་དེ་འདྲ་ཅིག་རེད་ཤག་ད་འདི་ལ་ཡ་ཅེས་གསུངས་ཡོད་དུས་ག་ལ་ང་ཚོ་ག་རེ་ཟེར་དགོས། ལས་ལ་གསོས་བཏབ་བྱེད་ཀྱི་སྲེད་ལེན་གཉིས་པོ་དེ་ལ་ཡང་འཇིག་རྟེན་ལས་འདས་པའི་སྒོམ་ལམ་བར་ཆད་མེད་ལམ་ངོ་སྐལ་གྱི་སྤང་བྱ་སྤྱིར་འདོད་ཉོན་བཞག་ཡོང་གི་རེད་བ། དེ་ནས་དེ་བྱེད་འོང་དུས་ག་ལ་ཡང་ང་རང་ཚོའི་གཟུགས་སུ་ཉེ་འགྲོ་ཕྱི་མོ་བར་འདའ་བ་དེ་གའི་སྐྱེ་སྲིད་དུ་སྐྱེ་བའི་མངོན་པར་གྲུབ་པའི་སྐྱེ་སྲིད་དུ་སྐྱེ་བའི་ཀུན་སྦྱོར་སྤངས། ཨ་ནི་མངོན་པར་གྲུབ་པའི་ཀུན་སྦྱོར་མ་སྤངས་ཀྱི་ཁྱད་པར་ཤེས་ཀྱི་ཡོད་བ། ཀྱང་སྐྱེ་སྲིད་དུ་སྐྱེ་བའི་ཀུན་སྦྱོར་སྤངས་པ་ཡིན་ན། གཟུགས་སུ་སྐྱེ་སྲིད་ཀྱི་སྐྱེ་བ་བླང་ཡག་གི་བརྒྱད་པ་སྲིད་པ་དེ་དགུ་པ་ལེན་པ་སྤངས་སོང་ན། འཇིག་རྟེན་ལས་འདས་པའི་སྒོམ་ལམ་བར་ཆད་མེད་ལམ་ངོ་སྐལ་གྱི་སྤང་བྱར་གྱུར་པའི་བརྒྱད་པ་སྲིད་པ་དང་དགུ་པ་ལེན་པ་ཡོད་རེད་བ། ཅེས་དེ་ཡང་སྤངས་པ་ཐལ་འགྲོ་གི་འདུག་འོ་དེ་ཡང་ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་པའི་ཐལ་བ་བཏང་ཆོག་གི་འདུག་ཞེ་ན། དེ་ཡིན་དུས་སྲེད་ལེན་གཉིས་པོ་དེ་ལ་ཡང་འཇིག་རྟེན་ལས་འདས་པའི་སྒོམ་ལམ་བར་ཆད་མེད་ལམ་ངོ་སྐལ་གྱི་སྤང་བྱ་ཡོད་ན། དེ་ལ་ཡང་སྐབས་དགུ་ལྔ་བཤད་ཡ་ཡོད་རེད། བཤད་ཡ་ཡོད་ན་དེ་སྤངས་སོང་ན་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་རེད། ཐོབ་སོང་ན་གཟུགས་སུ་ཉེ་འགྲོ་ཕྱི་མོ་བར་འདའ་བ་དེ་གིས་འོ་སྐྱེ་སྲིད་དུ་སྐྱེ་བའི་མངོན་པར་གྲུབ་པའི་ཀུན་སྦྱོར་གསུམ་མ་སྤངས་པར་ཐལ། མ་སྤངས་པར་ཐལ། སྲེད་ལེན་གཉིས་མ་སྤངས་པའི་ཕྱིར། མ་སྤངས་པར་ཐལ། དེ་ལ་ཡང་སྒོམ་སྤང་སྐབས་དགུ་ཡོད་པ་གང་ཞིག་དེ་སྤངས་སོང་ན་དགྲ་བཅོམ་པའི་འབྲས་བུ་ཐོབ་པས་ཁྱབ་པའི་ཕྱིར། འོ་དེ་འདྲ་གི་ཡང་དོགས་གཅོད་གནང་གི་འདུག་བ། འོ་ད་འདི་བར་དུ་ང་ཚོ་དེ་ས་མཚུངས་སྐོར་དེ་འོ་དེ་འདྲ་ནས་ཅིག་ད་གསེར་ཕྲེང་དང་སྤྱི་དོན་ད་ཡིག་ཆ་གཉིས་པོ་དེ་གི་གཞི་མཚམས་མི་འདྲ་འོ་འདུག་ཅིག་ད་དེ་བཞིན་དུ་བསམ་གཏན་དང་པོ་ཡི་དངོས་གཞི་སྙོམས་འཇུག་རྒྱུད་ལྡན་གྱི་འདོད་པའི་གང་ཟག་བསམ་གཏན་དང་པོ་སྐྱེ་བའི་རྒྱུ་ཡི་ཀུན་སློང་གི་མ་རིག་པ་ཡང་འཇིག་རྟེན་ལས་འདས་པའི་སྒོམ་ལམ་བར་ཆད་མེད་ལམ་ངོ་སྐལ་གྱི་སྤང་བྱར་གྱུར་པའི་འདོད་ཉོན་ཡིན་པས། ཅེ་ན་འདོད་པའི་ས་ཐོབ་ཁོ་ན་ཁས་བླངས་པ་ལ་འགལ་བ་མེད་དོ། ཏག་ཏག་རེད་འདུག་བ། བྱས་ཙང་ང་ཚོ་བསམ་གཏན་དང་པོ་ཡི་སྟེང་ལ་ཡང་བསམ་གཏན་དང་པོ་སྐྱེ་བ་འཕེན་བྱེད་ཀྱི་ལས་བསགས་ཡོང་དུས་བསམ་གཏན་དང་པོ་ཡི་ཨ་ནི་འཕེན་བྱེད་ཀྱི་རྒྱུ་ཡི་ཀུན་སློང་གི་མ་རིག་པ་འདོད་པའི་སས་བསྡུས་བཞག་དགོས་རེད། དེ་འདོད་པའི་སས་བསྡུས་ཀྱི་ཉོན་མོངས་རེད་བ། བྱས་དེ་ཡོང་དུས་ད་དངོས་གཞིའི་རྒྱུད་ལ་ལྡན་པ་བསམ་གཏན་དང་པོ་དངོས་གཞི་ཐོབ་ནས་ད་ན་འདོད་པའི་སས་བསྡུས་ཀྱི་ཉོན་མོངས་སྤངས་མི་འདུག་ཨ། འོ་ཐོག་མ་མ་རིག་པ་དེ་སྤངས་ཡོད་མ་རེད། ཐོག་མ་མ་རིག་པ་སྤང་ཐུབ་ཀྱི་མ་རེད། དངོས་གཞི་ཐོབ་པ་ཙམ་གྱིས་ཐོག་མ་མ་རིག་པ་སྤང་ཐུབ་ཀྱི་མ་རེད། ཐོག་མ་མ་རིག་པ་ལ་གང་ཟག་བདག་འཛིན་ཡིན་པས་ཁྱབ་རེད། གང་བདག་འཛིན་ལ་ཡང་མེད་པ་བཟོ་བ་ལ་ཡང་བདག་མེད་རྟོགས་པའི་ཤེས་རབ་དེའི་འགལ་ཟླ་མི་འདུག་བདག་མེད་རྟོགས་པའི་ཤེས་རབ་མངོན་དུ་གྱུར་ནས་མ་གཏོགས་ཁོ་མེད་པ་བཟོ་ཐུབ་ཀྱི་མ་རེད། དེ་ཡིན་ན་བསམ་གཏན་དངོས་གཞི་ཐོབ་ནས་བདག་འཛིན་མངོན་དུ་མི་འགྱུར་བའི་ཁྱབ་པ་ཧ་ཅང་ཐལ་འགྲོ་བ། ཕྱི་རོལ་པ་དང་ཚང་མ་ལ་ཡང་ཨ་ནི་བདག་མེད་ལ་གོ་བ་ཅང་ནས་མ་ཆགས་པ། དགག་བྱ་ངོས་འཛིན་རྩ་ནས་མ་བྱས་པ་ལ་ཡང་བདག་མེད་བདག་འཛིན་མངོན་དུ་མི་འགྱུར་བ་བཟོ་ཐུབ་ཀྱི་ཡོད་ན་ཧ་ཅང་ཐལ་འགྲོ་གི་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་བསམ་གཏན་གྱི་དངོས་གཞི་ཐོབ་ནས་ཡང་འདོད་པའི་ཉོན་མོངས་སྤང་དགོས་ཡ་མི་འདུག་ཨ། བྱས་ཙང་ད་དཔེ་ཅན་དེ་གསུང་དགོས་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཐོག་མ་མ་རིག་པ་འདི་གོང་ས་གོང་ས་གཅིག་འོང་དུས་ཐོག་མ་མ་རིག་པ་འདི་གོང་སར་འོང་ས་གི་སར་ཐོག་བཞག་པ་ཡིན་ན་སྐྱོན་གང་ཡང་མི་འདུག་ཨ། ཏག་ཏག་འགྲིག་མི་འདུག་ཨ། བྱས་ཙང་འགལ་བ་མེད་དོ། དེ་དེར་ས་མཚུངས་པའི་རྣམ་གཞག་བཤད་པ་ཁོ་ན་རེད། རྟེན་འབྲེལ་ཡན་ལག་12ནང་ཚན་དུ་གྱུར་པའི་མ་རིག་པ་དང་སྲིད་རྩེའི་སས་བསྡུས་ཀྱི་གཞི་མཐུན་མི་སྲིད་པར་ཐལ། ད་ག་ཚོད་ང་དོགས་གཅོད་བྱས་ཡ་དེ་རེད་བ། སྲིད་རྩེར་སྐྱེ་བའི་རྒྱུ་ཡི་ཀུན་སློང་གི་མ་རིག་པ་ཡིན་ན་ཅི་ཡང་མེད་ཀྱི་ས་ཐོབ་ཡིན་དགོས་པའི་ཕྱིར། འོ་འདི་བྱས་ནས་གོང་ས་མ་གཏོགས་ལ་ཡང་སྲིད་རྩེ་ལ་སྐྱེ་བ་བླངས་འོང་དུས་ཐོག་མ་མ་རིག་པ་ཅི་ཡང་མེད་ཀྱི་སས་བསྡུས་བཞག་དགོས་རེད། ཡང་ན་གཉིས་པ་འདུ་བྱེད་11པ་དེ་སྲིད་རྩེའི་སས་བསྡུས་ལ་ཡང་བཞག་དགོས་རེད། འདོད་ན་སྲིད་སས་བསྡུས་ཀྱི་ཉོན་མོངས་ཅན་གྱི་མ་རིག་པ་མེད་པར་ཐལ། ཐོག་མ་མ་རིག་པ་མེད་པར་འདོད་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་། མ་བྱས་ཟེར་དུས་སྲིད་སས་བསྡུས་ཀྱི་ཐོག་མ་མ་རིག་པ་མེད་ན་ཡང་སྲིད་སས་བསྡུས་ཀྱི་ཉོན་མོངས་ཅན་གྱི་མ་རིག་པ་མེད་པས་ཁྱབ་ཀྱི་མ་རེད། ཉོན་མོངས་ཅན་གྱི་མ་རིག་པ་ཡོད་རེད། ག་ གལ་སྲིད་ང་ཚོ་ཤི་བ་ན་ཡིད་གང་བདག་འཛིན་བྱེད་པའི་མ་རིག་པ་ཡོད་རེད་བ། ཡོད་རེད་དེ་ཡིན་ན་དེ་ཐོག་མ་མ་རིག་པ་མ་རེད། འོ་དེ་ཁྱབ་པ་དེ་འཇལ་དགོས་ཀྱི་རེད། མ་ཁྱབ་སྟེ་ཉོན་མོངས་ཅན་གྱི་མ་རིག་པ་ཡིན་ན། ཡན་ལག་12ནང་ཚན་དུ་གྱུར་པའི་མ་རིག་པ་ཡིན་མི་དགོས་པའི་ཕྱིར་ཏེ། ཉོན་མོངས་ཅན་གྱི་མ་རིག་པ་རྒྱུད་ལྡན་གྱི་འཕགས་པ་ཡོད་པའི་ཕྱིར། འོ་ན་འདུག་སེ། བྱེད་པ་ལ་ཁོ་ན་རེ་ཅི་ཡང་མེད་མན་ཆད་ཀྱི་སར་གཏོགས་པའི་ཉོན་མོངས་སྤངས་པའི་གང་ཟག་ཡིན་ན། རྟེན་འབྲེལ་ཡན་ལག་12ནང་ཚན་དུ་གྱུར་པའི་མ་རིག་པ་སྤངས་པ་ཡིན་དགོས་པར་ཐལ། སྲིད་རྩེ་དུས་ཀྱི་དེ་མེད་པའི་ཕྱིར་ཞེ་ན། འདོད་པ་ཁོ་ན་ཡིན་ཏེ། ཅི་ཡང་མེད་མན་ཆད་ཀྱི་སར་གཏོགས་ཀྱི་ཉོན་མོངས་སྤངས་པའི་གང་ཟག་ཡིན་ན། རྟེན་འབྲེལ་ཡན་ལག་12ནང་ཚན་གྱུར་པའི་མ་རིག་པ་སྤང་དགོས་རེད་ཁོ། གལ་སྲིད་ང་ཚོ་ལ་ཁམས་གསུམ་ས་དགུ་གང་ཡང་རུང་བ་གི་སས་བསྡུས་ཀྱི་ཉོན་མོངས་སྤངས་པ་ཡིན་ན། ཨ་ནི་ཁམས་གསུམ་ག་གི་ཉོན་མོངས་སྤང་དགོས་ཀྱི་རེད། ག་རེ་ཟེར་ན་པཎ་ཆེན་གྱིས་ད་རིགས་པ་གཙོ་བོ་ག་རེ་བཏང་པ་རེད་ཟེར་ན། འདོད་པའི་ཉོན་མོངས་སྤངས་ན་གཟུགས་ཀྱི་ཉོན་མོངས་སྤངས་པས་ཁྱབ་པ། གཟུགས་ཀྱི་ཉོན་མོངས་སྤངས་ན་གཟུགས་མེད་ཉོན་མོངས་སྤངས་པས་ཁྱབ་པ། དེ་གསུམ་པོ་དེ་ཁམས་གསུམ་གྱི་སས་བསྡུས་ཀྱི་ཉོན་མོངས་དེ་ཅིག་ཅར་དུ་སྤངས་པས་ཁྱབ་པ་དེ་རིགས་པ་གཙོ་བོ་ག་རེ་བཏང་པ་རེད་ཟེར་ན། པཎ་ཆེན་གྱིས་འདོད་པའི་སས་བསྡུས་ཀྱི་གང་ཟག་བདག་འཛིན་སྤངས་སོང་ན། གཟུགས་ཀྱི་སས་བསྡུས་གང་བདག་འཛིན་སྤངས་པས་ཁྱབ་ཀྱི་རེད་བ། འོ་དེ་རེད་ད། རེད་བ། ད་འདོད་པའི་སས་བསྡུས་གང་བདག་འཛིན་སྤངས་སོང་ན། འདོད་པའི་སས་བསྡུས་གང་བདག་འཛིན་ལ་སྐབས་དགུ་ཡོད་རེད། སྒོམ་ལམ་སྒོམ་སྤང་སྐབས་དགུ་ཡོད་རེད། དེ་སྤངས་ཡོང་དུས་སྐབས་ལ་ཡང་གཟུགས་ཀྱི་སས་བསྡུས་ཀྱི་སྒོམ་སྤང་སྐབས་དགུ་མ་སྤངས་པ་བྱས་ན་ཡང་བར་ཆད་མེད་ལམ་སྒོམ་ལམ་བར་ཆད་མེད་སྐབས་དགུ་ལོགས་ཀ་ཡོད་རེད། དེ་ལ་དེ་ཧ་ཅང་ཐལ་འགྲོ་གི་འདུག་བྱས་ན་དེ་ཡིན་དུས་འདོད་པའི་སས་བསྡུས་ཀྱི་གང་བདག་འཛིན་སྤངས་ན་གཟུགས་དང་གཟུགས་མེད་སས་བསྡུས་ཀྱི་གང་བདག་འཛིན་སྤངས་པས་ཁྱབ་ཀྱི་ཡོད་རེད། ཁྱབ་པ་ཡིན་དུས་སྐབས་ལ་ཡང་འདོད་པའི་སས་བསྡུས་ཀྱི་ཉོན་མོངས་སྤངས་ན་ཡང་ཁམས་གོང་གི་སས་བསྡུས་ཉོན་མོངས་སྤངས་པས་ཁྱབ་རེད། ཁྱབ་ཡིན་ན་ཅི་ཡང་མེད་ཀྱི་སས་བསྡུས་ཀྱི་ཉོན་མོངས་སྤངས་ན་ཡང་ཡན་ལག་12ནང་ཚན་གྱུར་པའི་མ་རིག་པ་སྤངས་པས་ཁྱབ་རེད། གང་བདག་འཛིན་སྤངས་པས་ཁྱབ་ཡོད་ཅེས། འོ་ན་འདུག་མདོར་བསྡུ་ན་ཅི་ཡང་མེད་སས་བསྡུས་ཀྱི་ཉོན་མོངས་སྤངས་སོང་ན་ཅི་ཡང་མེད་སས་བསྡུས་ཀྱི་གང་བདག་འཛིན་སྤངས་པས་ཁྱབ་པའི་ཕྱིར། ཅི་ཡང་མེད་ཀྱི་སས་བསྡུས་གང་བདག་འཛིན་སྤངས་སོང་ན་ཁམས་གསུམ་ས་དགུ་ཐམས་ཅད་ཀྱི་སས་བསྡུས་ཀྱི་བདག་འཛིན་སྤངས་པ་ཚར་རེད། སྤངས་ཚར་ནས་ཡན་ལག་12ནང་ཚན་གྱུར་པའི་མ་རིག་པ་དེ་རྣམས་འགྲོ་ཚར་རེད། སྤངས་པས་ཁྱབ་ཡོད་ཕྱིར། འོ་ན་འདུག་ཟེར་ནས་འདོད་པ་ཁོ་ན་ཡིན་ཏེ་གོང་དུ་བཤད་ཟིན་པ་ལྟར་རོ། ད་ས་བཅད་བདུན་པ་ཇི་ལྟར་བསྒོམས་པས་ཟེར་ན་མར་ཀློག་བཞག་འགྲིག་གི་ནི། ཇི་ལྟར་བསྒོམས་པས་ཟེར་ན་མ་རིག་པ་ཅན་གྱི་འདུ་བྱེད་ནས་སྐྱེ་བ་རྒ་ཤི་ཟུང་འཇུག་གི་བར། ཀུན་ནས་ཉོན་མོངས་ཀྱི་རྟེན་འབྲེལ་ལོག་འགྱུར་དང་། རྒ་ཤི་སྐྱེ་བ་ལས་བྱུང་བ་འདུ་བྱེད་མ་རིག་པ་ལས་བྱུང་བའི་བར་ཀུན་ནས་ཉོན་མོངས་ཤིག་གི་རྟེན་འབྲེལ་ལོག་མི་མཐུན་དང་། མ་རིག་འགགས་པས་འདུ་བྱེད་འགགས་པ་ནས་སྐྱེ་བ་འགགས་པས་ནི་རྒ་ཤི་འགགས་པའི་བར་རྣམ་བྱང་གི་རྟེན་འབྲེལ་ལོག་མཐུན་དང་། སྐྱེ་བ་འགགས་པ་ནས་རྒ་ཤི་འགགས་པའི་འགགས་པ་ནས་མ་རིག་པ་འགགས་པས་འདུ་བྱེད་འགགས་པའི་བར་རྣམ་བྱང་གི་རྟེན་འབྲེལ་ལོག་མི་མཐུན་པར་སེམས་པའི་སྒོ་ནས་འཁོར་བ་ལ་ཡིད་འབྱུང་དང་། མྱང་འདས་ལ་ཡང་དོན་གཉེར་གྱི་བློ་སྐྱེ་ལ་འབད་པར་བྱའོ། ད་འདི་གལ་སྲིད་ང་ཚོ་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལོག་འགྱུར་འགག་ཚུལ་སྐོར་ལ་ཡང་། སློབ་དཔོན་དབྱིག་གཉེན་གྱིས་མཛད་པའི་རྟེན་འབྲེལ་མདོ་འགྲེལ་ཁོ་རང་ནང་ལ་ཡང་དོགས་གཅོད་གནང་འདུག་བ། འདི་ཚོ་ཕར་གནང་ཐུབ་ན་ཡག་པོ་འདུག་བྱས་ན་རྟེན་འབྲེལ་མདོ་འགྲེལ་ནང་ལ་མ་དགོངས་པ་དཔེ་ཆ་གཟིགས་ཐུབ་པ་ཡིན་ན། ད་ད་གིན་ལ་འདི་ག་དུ་ང་ཐོས་བསམ་རྣམ་པར་བཤད་པ་གི་དུས་ཚིགས་ཀྱི་བཤད་སྟངས་ཚང་མ་ལ་གཟིགས་ཐུབ་པ་ཡིན་ན་དེ་ཡག་པོ་འདུག་བ། དེ་ལྟར་གོང་དུ་རྣམ་བྱང་གི་རྟེན་འབྲེལ་ལ་བཤད་པ་ཙམ་དེ་འདིར་རྟོགས་ནུས་པར་གསུངས་སོ། ད་རྒྱས་པ་དེ་ལྟར་བསྒོམས་པའི་ཕན་ཡོན་ནི། འཁོར་བ་འཇུག་ལྡོག་ལ་མཁས་ཤིང་དེ་ལ་འདོར་ལེན་བྱེད་པ་ཉམས་འདོར་ལེན་བྱེད་པས། ད་ང་ཚོ་འཁོར་བ་བདེན་བཞིའི་ནང་ལོགས་ཡ་འཁོར་བ་འཇུག་པའི་གི་རྒྱུ་འབྲས་ཚད་མ་གཅིག་རྒྱུ་ཀུན་འབྱུང་བདེན་པ་དང་འབྲས་བུ་སྡུག་བསྔལ་བདེན་པ་རེད་བ། འཁོར་བ་ལ་ལྡོག་པའི་གི་རྒྱུ་འབྲས་ཚད་མ་གཅིག་ལབ་དུས་ཨ་ནི་རྒྱུ་ལམ་གྱི་བདེན་པ་དང་འབྲས་བུ་འགོག་པའི་བདེན་པ། འོ་ན་རྒྱུ་འབྲས་ཚད་མ་གཉིས་གསུང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་འོ་ན་འཁོར་བ་འཇུག་ལྡོག་ལ་མཁས་ནས་ད་དེ་དང་པོ་ཤེས་དགོས་རེད། ཤེས་ནས་དེ་ཨ་ནི་གཞི་ནས་སྤང་བླང་བྱེད་དགོས་རེད། འདོར་ལེན་བྱེད། འདོར་ལེན་བྱས་པ་ལ་བརྟེན་ནས་ནི་དེ་མི་འཁོར་བ་ལས་གྲོལ་བ་མྱང་འདས་ཐོབ་དགོས་རེད། བྱས་ཙང་དེ་ཡིན་དུས་འཁོར་བ་འཇུག་ལྡོག་ལ་མཁས་ཤིང་དེ་ལ་འདོར་ལེན་བྱེད་པས། ཨ་ནི་མྱང་འདས་ཐོབ་པར་འགྱུར་རོ། ད་དེ་བར་དུ་ང་ཚོ་རྟེན་འབྲེལ་ཡན་ལག་12རྟེན་འབྲེལ་ཁོ་རང་སྐོར་ལ་ཡ་ཚར་སོང་། ཨ་ན་དེ་ཕྱི་ནས་ད་དེ་འདྲ་ཅིག་མཚམས་འདི་འདྲ་ཅིག་བཞག་ཡ་ཡིན།